ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་མཇལ་རྒྱུའི་འདུན་པ་ཡོད་པ་གསུངས་པར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དགའ་བསུ་ཞུས་པ། བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནང་ཉིན་རེ་བཞིན་ཀོ་བིད་19་ནད་ཡམས་ཕོག་པའི་ནད་པ་མང་པོ་ཐོན་པའི་ཛ་དྲག་གི་གནས་སུ་གྱུར་ཡོད་པ། སྦེལ་ཇམ་རྒྱ་ནག་གཞུང་ཚབ་མདུན་པཎ་ཆེན་རིན་པོ་ཆེ་གློད་གྲོལ་ཆེད་རྔམ་སྟོན་ངོ་རྒོལ་གནང་བ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་2་པའི་ཚེས་12་དང་ཕྱི་ལོ་2021་ཕྱི་ཟླ་4་པའི་ཚེས་24་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་བོད་མི་ཚོས་དད་གུས་བྱེད་ཡུལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གང་ཡོད་དང་གནས་སྟངས་ཇི་ཡོད་སྐོར་ཡོངས་བསྒྲགས་བྱེད་དགོས་པ་མ་ཟད། ཁོང་སྒེར་དང་ཐུག་འཕྲད་བྱེད་འཇུག་དགོས་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནེད་པྲ་ཡིས་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དུས་ཆེན་དང་བསྟུན་ནས་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གཞུང་ལ་འབོད་སྐུལ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། We call on the PRC government to immediately make public the Tibetan venerated Panchen Lama's whereabouts. པཎ་ཆེན་སྐུ་ཕྲེང་11་པ་མཆོག་མུ་མཐུད་གར་སོང་ཆ་མེད་དུ་གྱུར་ཡོད་ཅིང་། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་རང་ཉིད་ཀྱི་སྤྱི་ཚོགས་དང་ཁ་བྲལ་དུ་བཏང་ཡོད་པ་མ་ཟད། བོད་ཀྱི་ཆོས་ཕྱོགས་དབུ་ཁྲིད་ཡང་དག་པ་ཞིག་ཡིན་པའི་གནས་བབ་དེ་བཞིན་ཡོངས་སུ་བཀག་ཡོད། ཨ་མི་རི་ཀའི་གཞུང་གི་ངོས་ནས་བོད་མི་ཡི་ཆོས་དད་རང་དབང་དང་བོད་མི་ཡི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་པར་མུ་མཐུད་སྲུང་སྐྱོབ་བྱ་རྒྱུ་རྒྱབ་སྐྱོར་ཡོད་ལ། ཕྱིའི་སྲིད་གཞུང་གི་ཐེ་ཇུས་མེད་པར་༸གོང་ས་ཏཱ་ལའི་བླ་མ་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་གཙོ་བོར་གྱུར་པའི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམས་བོད་མི་རང་ཉིད་ཀྱིས་འདེམས་སྒྲུག་དང་ངོས་འཛིན་བྱ་རྒྱུ་ཡི་ལམ་སྲོལ་དང་། དེ་དག་གི་ཐུན་མོང་མ་ཡིན་པའི་སློབ་གཉེར་གྱི་བྱ་རིམ་སོགས་ལ་ཨ་མི་རི་ཀའི་ངོས་ནས་གུས་བརྩི་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ད་ལྟ་གང་དུ་ཡོད་མེད་འཕྲལ་དུ་ཡོངས་ཁྱབ་གསལ་བསྒྲགས་གནང་དགོས་པ་མ་ཟད། ང་ཚོ་དང་པཎ་ཆེན་རིན་པོ་ཆེ་ལྷན་དུ་མཇལ་འཕྲད་ཀྱི་གོ་སྐབས་ཡོང་བའི་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་འདུག། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་བྱ་བྲལ་རིན་པོ་ཆེ་བཅས་གར་སོང་ཆ་མེད་དུ་བཏང་ནས་འདི་ལོར་མི་ལོ་26་ཧྲིལ་པོར་འཁོར་གྱི་ཡོད་པར་བརྟེན། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་འགྲོ་བ་མིའི་ཐོབ་ཐང་ཕྱག་ལས་གནང་མཁན་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཕྱི་ལོ་1995་ཙམ་ནས་བཟུང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐད་རྒྱ་ནག་གཞུང་ལ་དྲི་བ་རབ་དང་རིམ་པ་མང་པོ་ཞིག་བཏང་ཡོད་པ་མ་ཟད། པཎ་ཆེན་རིན་པོ་ཆེ་ཡི་གནད་དོན་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་དམིགས་བསལ་གྱི་ཐུགས་སྣང་དང་གནད་དོན་གལ་ཆེ་ཞིག་ལ་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་སོང་། ཟླ་ཉིན་ལོ་ལ་ཡ་གཟིགས་པ་རེད་ཅིག་ཡིན་ན། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་འོག་ལ་ཡ། ཁྱད་ལས་རྟོག་ཞིབ་མི་སྣ་ལྔ་ནས་ཐུན་མོང་ཐོག་ནས་བསྒྲགས་གཏམ་ཅིག་སྤེལ་གནང་ཡོད་རེད། བསྒྲགས་གཏམ་འདི་ལ་ཡ་གཟིགས་པ་རེད་ཅིག་ཡིན་ནའི། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་འདི་སྒང་ལ་ཡ་རྒྱ་ནག་གཞུང་ལ་ཡ་དྲི་བ་ཁག་མང་པོ་ཅིག་བསྐུར་གནང་ཡོད་རེད། འདི་མ་ཚད། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་པ་འདི་ཁྲིམས་འགལ་ཡིན་པ་དང་རྒྱལ་སྤྱི་གི་ཁྲིམས་ཁག་མང་པོ་ཅིག་འགལ་གྱི་ཡོད་པ་འདི་ལ་ཡ་ངོས་འཛིན་གནང་ཡོད་རེད། ཡང་དེ་དང་ཕྱོགས་མཚུངས་ད་བར་འཛམ་གླིང་ས་ཕྱོགས་གང་སར་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནད་དོན་ཐད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་དང་གནོན་ཤུགས་དུ་མ་ཞིག་སྤྲད་པའི་རྒྱུ་མཚན་སོགས་ལ་བརྟེན་ནས་ཕྱི་ལོ་2020་ལོའི་ཕྱི་ཟླ་6་པའི་ནང་རྒྱ་ནག་གཞུང་ཕྱོགས་ནས་མཉམ་འབྲེལ་རྒྱལ་ཚོགས་ལ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་ལྟ་སྐྱོང་འོག་མཐོ་སློབ་ལེགས་པར་ཐོན་ནས་ལས་ཀར་ཞུགས་བཞིན་ཡོད་ཚུལ་གྱི་ལན་འདེབས་བྱས་ཡོད་པ་མ་ཟད། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་གིས་ཆོས་ཕྱོགས་ཀྱི་ལམ་སྲོལ་གཏོར་བཤིག་བཏང་བ་མ་ཟད། ཁོང་ལ་པཎ་ཆེན་ཡང་སྲིད་ངོས་འཛིན་བྱ་རྒྱུ་ཡི་འགན་དབང་མེད་ཅེས་རྒྱ་ནག་གཞུང་གིས་གཞི་མེད་སྐྱོན་བརྗོད་བྱས་ཡོད་པར་བརྟེན། ཇི་ནི་ཝར་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་རྒྱ་ནག་གཞུང་ལ་གོང་ཞུས་གནད་དོན་དང་འབྲེལ་བའི་ལན་འདེབས་ཤིག་གནང་བའི་ནང་། འཛམ་གླིང་མི་མང་ནས་ཆེས་གུས་བརྩི་ཞུ་ཡུལ་དང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གཞུང་གིས་ཁྱད་གསོད་ཀྱིས་གཞི་མེད་སྐྱོན་བརྗོད་བྱས་པར་རྩ་བ་ནས་ངོས་ལེན་མེད་པ་མ་ཟད། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་བདེན་པ་མེད་པའི་གནད་དོན་རྩོད་ལེན་བྱས་པ་ཁག་ཐེར་འདོན་བྱས་ཡོད་པ་རེད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989་ལོ་ཡི་ཕྱི་ཟླ་4་པའི་ཚེས་25་ཉིན་བོད་ལྷ་རི་རྫོང་སུ་སྐུ་འཁྲུངས་ཤིང་། ཕྱི་ལོ་1995་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་གྱིས་གསལ་བསྒྲགས་བསྐྱངས་ཡོད། འོན་ཀྱང་རྒྱ་ནག་གཞུང་གིས་གློ་བུར་དུ་ཁོང་དང་ཡབ་ཡུམ་སྐུ་འཁོར་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཏེ་ད་བར་མི་ལོ་ཧྲིལ་པོ་26་འཁོར་གྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ནས་ཡིན། ཨ་མི་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གར་ཡོད་གནས་སྟངས་ཐད་ལ་བཀའ་འདྲི་གནང་བ་དང་། ཁོང་དང་མཇལ་མོལ་གནང་རྒྱུའི་ཐུགས་འདོད་ཡོད་སྐོར་གསུངས་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དགའ་བསུ་ཞུ་གི་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་ལས་རིམ་ཐོག་ལ་གསུངས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ནས་ད་ལན་ཨ་ནི་ཁ་སོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་རྒྱབ་སྐྱོར་ཡོད་མ་ཚད། ཨ་རི་གཞུང་ཡིན་པ་ཡིན་ནའི་མཇལ་འདོད་ཡོད་ག་པར་ཡོད་རེད་ཞེས་ཅིག་ད་ཁོ་རྒྱབ་སྐྱོར་དང་མ་སོང་ན་དོ་སྣང་གསར་པ་ཅིག་བཏོན་གནང་འདུག་བ། འདི་གས་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལན་འདི་4་པའི་25་ལ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་རང་ལ་འཁྲུངས་སྐར་སྲུང་བརྩི་བྱེད་དགོས་རེད། འདི་ལ་ནི་ཁོ་ཕྱི་རྒྱལ་གྱི་གནད་ཡོད་མི་སྣ་བྱས་ད་ནང་བཞིན་སྲིད་སྐྱོང་གིས་ད་སྐར་མ་2་ཀྱི་ཡོད་རེད་བ། རྒྱབ་སྐྱོར་གྱི་རྣམ་པ་ཅིག་ཞུས་ཡོད། ཨ་ནི་5་པའི་17་ཉིན་མོ་ང་ཚོ་ཕྱི་དྲིལ་ལས་ཁུངས་རང་ནས་ཨ་ནི་དེབ་རང་ཅིག་གསར་པ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འབྲེལ་བའི་ཐོག་ནས་དེབ་རང་གསར་པ་ཅིག་ཨིན་ཇི་རེད། ཨ་ནི་ད་ང་ཚོ་བོད་ཡིག་ལ་བསྒྱུར་ཚར་འགྲོ་ཡོད། ཨ་ནི་དེ་ནས་རྒྱ་སྐད་དང་ཇ་པ་ནིས་སྐད་དང་མང་པོ་ཞིག་ལ་བསྒྱུར་བྱས་ང་ཚོ་ཨ་ནི་འགྲེམས་སྤེལ་བྱེད་ཡག་གི་ཨ་ནི་གྲ་སྒྲིག་བྱས་བསྡད་ཡོད། ད་རྒྱ་གར་ལ་ནད་ཡམས་རྐྱེན་གྱིས་ད་ག་འདྲ་བྱེད་དགོས་ན་གཞན་མ་གཏོགས་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་རང་བཅར། ཨ་ནི་མཁན་རིན་པོ་ཆེ་དངོས་གནས་བྱས་ན་ད་ལན་སྤྱི་ཟླ་4་པ་5་པ་ལ་ཨ་ནི་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་ཁོང་ཨ་ནི་ཨ་རི་གཙོས་པའི་ཁེ་ན་ཌ་ཉི་ཧོང་གཙོས་པའི་རྒྱལ་ཁབ་མང་པོ་ཅིག་ལ་ཕེབས་ཡག་གི་གྲ་སྒྲིག་དང་ག་ཚོད་རེད། དངུལ་རྩིས་དང་ག་ཚོད་ཆ་ཚང་ཡོད། རྒྱབ་སྐྱོར་ཡོད། ད་ད་ལན་ཕེབས་ཐུབ་མ་སོང་བ། ཡིན་ནའི་ཏན་ཏན་རང་མ་འོངས་པ་ཨ་ནི་ང་རང་ཚོ་ག་ཚོད་རོགས་དངུལ་ཚང་མ་རག་ཚར་བ་རེད། ཏན་ཏན་རང་བྱུང་ན་ཕེབས་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ལ་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་སློབ་སྟོན་ཕུལ་མཁན་གྱི་རང་སྐྱོང་ཚོགས་པ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཆོས་ཕྱོགས་ཀྱི་རང་དབང་མེད་པའི་ཆབ་སྲིད་བཙོན་པ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་ཅིང་། པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་ཕྱི་ཟླ་4་པའི་ཚེས་23་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པ་རྒྱ་ནག་གཞུང་ལ་འབོད་སྐུལ་གནང་གི་ཡོད་པ་དང་། ཁོང་གང་དུ་ཡོད་མེད་དང་གནས་སྟངས་ག་འདྲའི་འོག་ཡོད་མེད་སོགས་ཀྱི་གནས་ཚུལ་ཐོབ་རྒྱུ་མེད་པ་འདི་ནི་ངོས་ལེན་བྱེད་ཐབས་བྲལ་བ་ཡིན་པ། པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ཐུགས་འགན་བཞེས་མཁན་འགན་འཛིན་ཚོགས་མི་ནཱ་དིན་མེན་ཛར་ལགས་ཀྱིས་གསུངས་ཡོད་པ་རེད། I would like to take this opportunity to wish His Holiness the Panchen Lama Gidum Choki Nyima a happy 32nd birthday. On May 15th, ཁོང་མོས་པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་ལ་འཚམས་འདྲི་གནང་བ་དང་འབྲེལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྙན་འཕྲིན་གྱི་བརྡ་འཕྲིན་ཞིག་གནང་བའི་ནང་ལ། For decades, the Chinese government has engaged in an unprecedented campaign of forced assimilation and suppression of the Tibetan Buddhists. རྒྱ་ནག་གཞུང་གིས་བོད་མི་ནང་པ་རྣམས་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་ཐབས་སུ་བཙན་ཤེད་ཀྱི་ལས་དོན་སྣ་ཚོགས་སྤེལ་ཡོད་པ་དང་། འདས་པའི་ལོ་གཅིག་གི་ནང་ཞི་ཅིན་ཕིང་གིས་བོད་མི་ནང་པ་རྣམས་རྒྱ་ནག་ཅན་དུ་བསྒྱུར་ཐབས་བྱས་པ་དང་། བོད་ནང་དུ་ཆོས་དད་རང་དབང་གི་གནས་སྟངས་ཆེས་སྡུག་པོ་ཡོད་ཅིང་། བོད་མི་ཚོར་ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཙམ་ཡང་སྒྲིག་གཤོམ་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་པ་སྐྱོན་བརྗོད་གནང་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། Or for listening to his teachings. དེ་བཞིན་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་ནོ་རི་ཐར་ཀི་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པས་མུ་མཐུད་༸གོང་ས་ཏཱ་ལའི་བླ་མ་མཆོག་དང་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཐོག་ཐེ་བྱུས་བྱེད་ཀྱི་ཡོད་པ་ནི་བློ་འཚབ་བྱེད་གཞིའི་གནས་ཚུལ་དུ་འགྲེལ་བརྗོད་གནང་བ་དང་རྒྱ་ནག་ལ་སྐྱོན་བརྗོད་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་མི་རི་ཀའི་རྒྱལ་སར་ཕེབས་པའི་སྐབས་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ལས་བྱེད་དང་མཇལ་མོལ་གནང་ཞིང་། ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཁག་ཅིག་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཐེངས་དང་པོར་ཕེབས་ཡོད་པ་ནི་ལོ་རྒྱུས་ཀྱི་དོན་སྙིང་དུ་གྱུར་པ་སྲིད་སྐྱོང་མཆོག་གིས་གསུངས་ཡོད་པ་རེད། འདིའི་སྐོར་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་བཀའ་དྲིན་རྗེས་དྲན་ཞུ་བའི་གསོལ་སྟོན་འདེགས་འབུལ་ཞུ་ཡུལ་ནས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཕེབས་པ་དང་ཁུལ་དེར་གཞུང་གསར་པ་དང་གཞུང་རྙིང་པའི་བར་དུ་གི་འགྱུར་བ་ཕྱིན་པའི་དུས་སྐབས་འདི་དང་སྟབས་བསྟུན་བྱས་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་དང་ད་ག་ནང་བཞིན་ཕོ་བྲང་དཀར་པོའི་ལས་བྱེད་བཅས་ལ་ཡང་མཇལ་འཕྲད་གནང་ཡོད་པ་རེད། ལྷག་པར་དུ་ད་རེས་ཀྱི་མཇལ་འཕྲད་འདིའི་སྐབས་ལ་ཡང་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཅིག་ཡོད་པ་འདི་ལ་གཞིགས་པའི་ཐོག་ནས་ཕྱི་སྲིད་ལས་ཁུངས་ནང་ལ་ཕར་ཕེབས་ཐུབ་ཀྱི་མེད་པ་ཡིན་ནའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དངོས་སུ་ཚུར་སྐུ་ཚབ་དོན་གཅོད་ལས་ཁུངས་ལ་ཡང་ཕེབས་པ་ཐོག་མ་དེ་ཆགས་ཡོད་ལ། སྐབས་དེ་དུས་བོད་ནང་གི་གནས་སྟངས་ཐོག་ལ་བཀའ་བསྡུར་གནང་བཞག། སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་མི་རི་ཀའི་རྒྱལ་སར་ཨ་རིའི་གཞུང་གསར་རྙིང་འཕོ་འགྱུར་ཕྱིན་པའི་རྗེས་སུ་ཕོ་བྲང་དཀར་པོའི་ལས་བྱེད་དང་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ལས་བྱེད་པ་ཁག་ཅིག་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཕྱི་ཟླ་4་པའི་ཚེས་21་ཉིན་ཐེངས་དང་པོར་ཕེབས་ནས་བོད་དོན་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། ད་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་ཀྱི་ལས་བྱེད་གསུམ་ཕེབས་པ་རེད། དེ་ནས་ཆབས་ཅིག་ལ་ཡང་ད་ལྟ་ང་ཚོའི་ཕོ་བྲང་དཀར་པོའི་གི་ལས་བྱེད་གཉིས་དང་ཡང་ཕྱི་སྲིད་ལས་ཁུངས་ནས་ཁ་ཤས་ཕེབས་མ་ཐུབ་པ་དེ་ཚོ་དྲ་ལམ་ཐོག་ནས་མཉམ་དུ་ལ་ཡ་ཨ་ནི་ཟུང་འབྲེལ་བྱས་བྱས་བཀའ་བསྡུར་གནང་ཡ་དེ་འདྲས་ཡག་པོ་བྱུང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཉེ་ལམ་རྒྱ་གར་ནས་ཨ་རིའི་ཁུལ་དུ་ཐོན་མཇལ་དང་མི་མང་ལ་ཐུགས་རྗེ་ཆེ་ཞུ་སླད་ཕེབས་ཡོད་པ་ལྟར། དེ་དང་ཕྱོགས་མཚུངས་ཕེབས་དོན་གཙོ་བོ་གཅིག་ནི། ཨ་མི་རི་ཀའི་གཞུང་གསར་རྙིང་འཕོ་ལེན་རྗེས་སུ་གཞུང་གསར་པར་བོད་དོན་ཐད་ཞུ་སྐུལ་འཚམས་འདྲིའི་མཇལ་འཕྲད་སླད་དངོས་སུ་ཕེབས་ཡོད་པ་དང་། དུས་སྐབས་དེ་དང་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཕྱི་ཟླ་4་པའི་ཚེས་21་ཉིན་དགོང་དྲོའི་གསོལ་སྟོན་འདེགས་འབུལ་གནང་བར་ ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་མི་སྣ་དངོས་སུ་ཕེབས་པ་ནི་ཐོག་མར་དེ་ཆགས་ཡོད་པ་རེད། དོན་གཅོད་ཁང་འདི་ལ་ད་ལན་ཨ་རི་གཞུང་གི་ད་འདྲ་མིན་སྣ་ཚོགས་རེད། གཞུང་ཚང་མས་ནས་ནི་ཡང་ངོས་ལེན་གནང་ཚུར་ཕེབས་རེད་བ། འདི་བྱས་པ་དེ་ཡང་ག་ཟེར་དགོས་རེད། ངས་མ་འགྲིག་ལྷུན་གྲུབ་ཡག་པོ་ཞེ་དྲག་བྱུང་སོང་ཞེས་བྱས་ནི། ཁ་སང་ད་དུང་ཐེ་ཝན་གྱི་ཁོ་རང་གཞུང་ཚབ་ཞིག་འདུག་བ། འདི་ནང་ལ་ཨ་རི་གི་ལས་བྱེད་ཕེབས་ཀྱི་རེད་ཕེབས་ཀྱི་མ་རེད། ཨ་ནི་ཨ་རི་གི་ཕྱི་སྲིད་ལས་ཁུངས་ལ་ཕེབས་ཆོག་གི་རེད་ཆོག་གི་མ་རེད། ཁོ་རང་གཞུང་ཚབ་ཐེངས་གཅིག་ཕེབས་པ་དེ་ཐེ་ཝན་ཡིན་མིན་ལོ་རྒྱུས་འདྲ་པོ་ཞིག་ཁོང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་བ། དེ་ཆགས་ཐུབ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཕྱི་ཟླ་4་པའི་ཚེས་21་ནས་ཉིན་གྲངས་གསུམ་གྱི་རིང་ཕྱོགས་ཕེབས་སྐབས། ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ལས་རོགས་ལས་ཚབ་ནན་སི་ཇེག་སན་ལགས་དང་། དྲུང་ཆེ་ལས་རོགས་གཞོན་པ་ལས་ཚབ་རི་ཅར་ཨོལ་བྷི་རའིཊ། དྲུང་ཆེ་ལས་རོགས་ཐོམ་སོན་བཅས་དང་མཇལ་འཕྲད་གནང་ཡོད་ཅིང་། ཕྱི་ཟླ་4་པའི་ཚེས་22་ཉིན་གྱི་སྔ་དྲོ་ཕོ་བྲང་དཀར་པོའི་ལས་བྱེད་དང་དྲ་ལམ་ཐོག་ནས་མཇལ་མོལ་གནང་བ་དང་། ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་སྡེ་ཚན་གྱི་དྲུང་ཆེ་ལས་རོགས་ཁག་ཅིག་དང་ལྷན་མཇལ་མོལ་གནང་ཞིང་། བོད་ནང་གི་བོད་མིའི་དཀའ་སྡུག་གནས་སྟངས་དང་། བོད་དོན་ཆེད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གང་མགྱོགས་གནང་ཕྱོགས་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། བོད་ནང་གི་ད་ལྟ་ཛ་དྲག་གི་གནས་སྟངས་ག་རེ་ཆགས་སོང་། ག་རེ་འདྲ་འདུག་ཨ་ནི་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་སྐོར་ལ་ཡ་ཐུགས་སྣང་ཞེ་པོ་ཞིག་གནང་གི་འདུག་དེ་འདྲས་ཀྱི་ཐོག་ལ་ཡ་བཀའ་འདྲི་གནང་ཡ་དང་ཕར་ཚུར་བཀའ་བསྡུར་ཞུ་ཡ་དེ་རེད། ང་ཚོའི་ངོས་ཀྱང་ནས་ཅིག་ག་རེ་ཟེར་རེད། ང་ཚོ་ད་ལྟ་དམིགས་བསལ་བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་པོ་བསྐོ་གཞག་གནང་ཡ་སྐོར་དེ་ཚོ་ང་ཚོས་ཕར་གླེང་སློང་ཞུས། དེ་འདྲས་བྱས་བྱས་ཡག་པོ་ཞེ་དྲག་བྱུང་། སྲིད་སྐྱོང་མཆོག་ལ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་ཞིག་བཤམས་པ་དང་། དྲན་རྟེན་གྱི་ཕྱག་རྟགས་ཕུལ་ཡོད་ཅིང་། རེས་གཟའ་སྤེན་པའི་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་བོད་མི་ཚོ་དང་མཇལ་འཕྲད་ཀྱིས་ཕྱི་ཟླ་4་པའི་ཚེས་25་ཉིན་རྒྱ་གར་ཕྱོགས་སུ་ཕེབས་ཐོན་གནང་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ནས་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་རིང་མིན་ཕྱི་ཟླ་5་པའི་ཚེས་26་ཉིན་སྲིད་སྐྱོང་གི་ལས་ཡུན་འཁྱོལ་གྱི་ཡོད་པ་ལྟར། འདི་ག་རླུང་འཕྲིན་ཁང་ནས་སྲིད་སྐྱོང་མཆོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཨ་རིའི་གཞུང་གི་དཔོན་རིགས་དང་མཇལ་འཕྲད་སླད་ཕྱོགས་ཕེབས་གནང་བའི་དུས་སྐབས་དང་བསྟུན་ནས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྲིད་སྐྱོང་མཆོག་གི་ལས་ཡུན་ལ་ཕྱི་མིག་བསྐྱར་ཞིབ་ཀྱི་གླེང་མོལ་དམིགས་བསལ་བཅར་འདྲི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པས། ཕྱི་ཟླ་4་པའི་ཚེས་27་རེས་གཟའ་མིག་དམར་ཉིན་གྱི་བརྙན་འཕྲིན་ལས་རིམ་ནང་རྒྱང་སྲིང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་རྒྱུ་ཡིན། གཤམ་ལ་བཅར་འདྲིའི་ལས་རིམ་ནས་ཟུར་འདོན་ཞུས་པའི་དུམ་ཚན་ཞིག་གཟིགས་རོགས་གནང་། ད་ག་ད་གྲོས་ཚོགས་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་ཐོག་ལ་ཡ་ཕྱག་བརྐྱངས་ས་ཡོད་མ་རེད་ཅེས་གསུངས་པ་རེད། ཡིན་ནའི་བཀའ་མོལ་གནང་ཡག་གི་གོ་སྐབས་དེ་ཡོད་རེད་པ། ཡིན་ནའི་བཀའ་མོལ་འདི་འདྲ་གང་ཡང་གནང་ཡོད་མ་རེད་པ། རེད། ད་རྫུ་འཕྲུལ་དང་འབྲེལ་བའི་ཐོག་ནས་རེད། ད་ཁྲིམས་ཞིབ་ཁང་ཟེར་ན་ད་བཟོ་བཅོས་ཆ་ཚང་རྒྱག་ཡོད་རེད། གྲོས་ཚོགས་གསར་པ་རྒྱག་ཡོད་རེད། འདི་ད་ལྟ་དེ་མ་འདི་སོང་འདི་ངས་གཉིས་ཀ་ཞིག་དང་པོ་ད་རང་གི་དང་པོ་རྫུ་འཕྲུལ་ཐོག་ནས་ཡིན་པ་ཡིན་ནའི་ཡང་བཀའ་ཤག་གིས་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཉམས་མྱོང་ཡག་ག་ཞིག་མེད་ཙང་། ང་རང་ཚོ་གི་གྲོས་ཆོད་གཞི་བཞག་པའི་ཐོག་ནས་བཀའ་མོལ་ཅིག་གནང་བ་ཡིན་ན། ད་འདི་དངོས་གནས་རང་མེ་ནང་སྣུམ་བླུགས་པ་ནང་བཞིན་སྐད་ཆ་ཆེ་རུ་མ་གཏོགས་ཆུང་རུ་འགྲོ་ས་མ། འདི་ལས་མ་བཤད་ན་དྲག་ས་རེད། བསམ་བློ་འདི་རེད། ད་མ་བཤད་ཟེར་ཡ་ཅིག་ཡོད་རེད་པ། ད་ལྟ་དཔེར་ན་ད་རྡ་རམ་ས་ལ་ལ་ཡ་དམངས་གཙོའི་ཀ་བ་གཅིག་གི་ཁྲིམས་ཞིབ་པ་རྣམ་པ་ཡོད་མ་རེད། དེ་འདྲའི་སྐབས་ཅིག་ལ་ཡ་དངོས་གནས་བྱས་ན་ད་རྒྱལ་ཁབ་ག་པར་ཡིན་པ་ནའི་དམངས་གཙོའི་ཀ་བ་གཅིག་འབུ་ལུས་བསྡད་པ། ད་བཅའ་ཁྲིམས་ཀྱི་ཐོག་ནས་འབུ་ལུས་བསྡད་པ་ཅིག་ལ་ངོས་འཛིན་གནང་གི་འདུག་ཨང་ལ། ད་དེ་འདྲའི་གི་གནས་སྐབས་ཅིག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དཔེར་ན་ད་རྒྱལ་ཁབ་གཞན་པ་ཞིག་ན་ཛ་དྲག་ད་ཛ་དྲག་ཞེ་པོ་ཅིག་བརྩིས་གནང་གི་འདུག་ག་དེ་འདྲའི་སྐབས་ལ་ཕར་རྒྱལ་ཁབ་སོ་སོ་ཕར་ལོག་ཕེབས་ཡ་ད་འདྲ་ཡོང་གི་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ད་ཉེ་ལམ་ད་ཕྱོགས་ཕེབས་མང་པོ་ཞེ་པོ་ཅིག་གནང་བ་རེད། ད་རྡ་རམ་ས་ལ་ཡ་བཞུགས་གདན་འཇགས་དགོས་ཡ་དུས་ཚོད་རུ་ཅིག་ལ་ངོས་འཛིན་གནང་གི་མེད་ན། ད་གྲོས་ཚོགས་ཐུགས་ཐག་གཅོད་ཚར་བ་རེད་བ། སྤྱི་ཟླ་5་པ་ལ་གྲོས་ཚོགས་འཕར་མ་ཚོགས་ཀྱི་ཡིན། དེ་དུས་སྐབས་ལ་ཁྲིམས་ཞིབ་པ་རྣམ་པ་ཚོ་ལ་འོས་འཕེན་བྱས་གདམ་དགོས་ཀྱི་ཡོད་རེད། བཅའ་ཁྲིམས་བཀོད་པའི་འགན་རེད། དེ་སོང་ཙང་ཆེད་དུ་མངགས་ནས་ད་ཚོགས་གཙོ་ཁ་སང་དགོངས་པ་ཞུས་གནང་རེད་བ། ང་ལམ་སང་འོས་འཕེན་བྱས་དངོས་གནས་བྱས་ན་ཚུར་ལོག་སླེབས་རེད། ཡིན་ནའི་ཡང་ཨ་ནི་ཆེད་དུ་ང་བདུན་ཕྲག་གཅིག་བསྡད་བྱས་ཨ་ནི་ཚོགས་ཆུང་བསྐོས་ཡོད་རེད། ད་ཚོགས་ཆུང་བསྐོས་ཡོད་རེད། ཚོགས་ཆུང་ནང་གི་ཚོགས་མི་ཚོ་ལ་ཡ་སྔོན་འགྲོའི་ཆ་རྐྱེན་བཏོན་གནང་ཡོད་རེད་ཟེར་ཡ་ཅིག་ང་ཚོ་གོ་གི་འདུག་ད་འདི་གའི་ངའི་བསམ་པ་ལ་རེད། ད། དཔེར་ན་ད་འདི་སྔོན་འགྲོའི་ཆ་རྐྱེན་ནང་ལོགས་ལ་ཁྲིམས་ཞིབ་པ་འཕོ་འགྱུར་ཟིན་པའི་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཉིས་དེ་ཨ་ནི་བསྐྱར་དུ་བསྐོ་གཞག་ནང་ལོགས་ལ་ཡ་འོས་མི་ནང་ལོགས་འཁྱེར་ཡོང་ཆོག་གི་མ་རེད་ཟེར་ཡ་ཅིག་དེ་འདྲའི་ཅིག་བཀའ་གནང་ཡོད་རེད་ཟེར་ཡ་ཅིག་དེ་འདྲའི་གོ་གི་འདུག་དངོས་བདེན་ཡིན་ན་ལགས། ད་འདི་གའི་ངའི་བསམ་པ་ལ་བཀའ་མོལ་མ་གནང་ན་དྲག་གི་རེད་བསམ་གི་འདུག་ང་ལ་དངོས་གནས་རང་། འདུག་ལ་ཡ་བཀའ་ཤག་དགོངས་པ་ཞུས་གནང་དགོས་འདུག་དགོངས་ཡ་འདྲ་དགོངས་པ་འདྲ་ཁོ་ཉོ་མ་རེད། ང་ཚོ་བཀའ་ཤག་ཐེངས་གཅིག་གཉིས་བཀའ་མོལ་འདི་འདྲ་བྱུང་ཡོད་རེད། དེ་ཟེར་དུས་གང་ལ་ད་ཡོད་རེད་བ། ང་ཚོའི་འགན་འདི་ག་རེ་རེད་ཟེར་ན་ད་གཙོ་བོ་དམིགས་ཡུལ་ལྟ་དགོས་ཀྱི་ཡོད་རེད་བ། ད་ལྟ་འོས་བསྡུ་གྲུབ་ཚར་ཚར་རེད། ད་མ་འོངས་པའི་སྲིད་སྐྱོང་དེ་ཡང་འོས་བསྡུའི་གྲུབ་འབྲས་ལ་ཡང་བལྟས་པ་ཡིན་ན་ཚོགས་ཟུར་སྤེན་པ་ཚེ་རིང་ལགས་འཁོད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ངེས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་འཚམས་འདྲི་གནང་ཡ་འདྲ་གལ་བྱུང་ཡོད་ན། ཡང་གནང་རྩིས་འདྲ་ཡོད་ན། ནི་ཡང་ད་དཔལ་ལྡན་སྲིད་སྐྱོང་མཆོག་ད་ལོ་10་གི་ལས་ཡུན་དེ་གྲུབ་ལ་ཉེ་བ། ད་འཁྱུ་ལ་ཉེ་བ་དུ་ཆགས་བསྡད་ཀྱི་ཡོད་རེད། མི་མང་མང་པོ་ཅིག་གིས་མ་འོངས་པ་ག་རེ་གནང་གི་རེད་ཟེར་དྲི་བ་དེ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། ཨ་ནི་ད་ལྟ་མ་འོངས་པ་ལས་འཆར་ག་རེ་གནང་རྩིས་ཡོད་ན། ཨ་མི་རི་ཀའི་ནང་བཞུགས་མཁན་མང་ང་མཇལ་གི་རེད་པས། རྒྱ་གར་ནང་བཞུགས་མཁན་མང་ང་མཇལ་གི་རེད་པས་ཟེར་དེ་འདྲའི་དྲི་བ་ཅིག་སླེབས་བསྡད་ཀྱི་འདུག་ཤེལ་དཀར་ལ་ཁ་དེ་ལ་ངའི་གདོང་མདུན་ལ་སུ་ཡོང་གི་རེད་ཟེར་ན། ང་རང་ནང་མི་ཡོང་གི་རེད་པ། ད་ང་རང་བུ་མོ་ཡོང་གི་རེད། ཨོ་ངའི་བུ་མོ་འདི་ལ་ནི་སློབ་སྦྱོང་ཕྲན་བུ་སྤྲད་ཐུབ་སོང་། ཨ་ནི་མཐོ་སློབ་བྱས་པས་ད་མོ་རང་མི་ཚེ་ཞིག་ཡོད་རེད་པ། ཡག་ཐག་ཆོད་བཟོ་འདྲ་ཞིག་ཡོད་རེད་པ། འགྲིག་ངེས་བྱས་པ་བྱས་སོང་ཟེར་ན་ང་རང་ཡིན་ན་བློ་བདེ་པོ་ཆགས་ས་རེད། དེ་སོང་ཙང་ང་རང་པཱ་ལགས་ཀྱི་འགན་དེ་སྒྲུབ་ཡ་དེ་གལ་ཆེན་པོ་བརྩི་གི་ཡོད། སྦེལ་ཇམ་བོད་རིགས་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། སྦེལ་ཇམ་ས་གནས་གཞོན་ནུ་དང་བུད་མེད་ཚོགས་པ་བཅས་ཐུན་མོང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་གྱི་ཉིན་གཉིས་ཀྱི་གོང་ལ། ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་སུ་གྱུར་བ་སྦེལ་ཇམ་རྒྱལ་ས་སྦ་ར་སེལ་སི་ནང་དུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཡན་ལག་གི་མདུན་དུ། ས་གནས་ཀྱི་བོད་མི་50་ཙམ་གྱིས་རྔམ་སྟོན་སྐད་འབོད་གནང་སྟེ། པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པའི་ལས་འགུལ་སྤེལ་ཡོད་པ་རེད། ཡུ་རོབ་གསར་འགོད་པ་བསོད་ནམས་སྒྲོལ་དཀར་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། Release, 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 release. ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་32་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་འབྲེལ་སྦེལ་ཇམ་བོད་རིགས་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། དེ་བཞིན་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་བཅས་མཉམ་རུབ་ཀྱིས། ཕྱི་ཟླ་3་པའི་ཚེས་23་ཉིན་སྦེལ་ཇམ་གྱི་གྲོང་ཁྱེར་སྦུར་སེལ་སི་ནང་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ། ས་གནས་ཀྱི་བོད་མི་50་ཙམ་ཞིག་ལྷན་འཛོམས་ཀྱིས་སྐད་འབོད་ལས་འགུལ་ཞིག་སྤེལ་གནང་སོང་། སྐད་འབོད་ལས་འགུལ་དེའི་སྐོར་ལ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་ཟུར་ལྷག་པ་ཚེ་རིང་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས། ཨ་ནི་དུས་ཚོད་སྔ་སྣུར་ཐོག་ནས་ཕྱི་ཟླ་4་པའི་ཏ་རིག་23་ཉིན་མོ་དེ། ཨ་ནི་ས་གནས་བོད་རིགས་ཚོགས་པ་གཙོས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་ས་གནས་ལ་ཡོད་པའི་ཚོགས་པ་ཁག་གིས་མཉམ་རུབ་ཐོག་ནས་གོ་སྒྲིག་བྱས་ཤོག་ཅེས་རེད། པཎ་ཆེན་རིན་པོ་ཆེ་ཨ་ནི་གཙོས་པའི་ཨ་ནི་བོད་ཀྱི་ཆབ་སྲིད་བཙོན་པ་ཚང་མ་མར་གློད་གྲོལ་བཏང་དགོས་ཀྱི་ཡོད་ཟེར་བ་ཐོག་ཏུ་སྐད་འབོད་རྒྱག་མཁན་ང་ཚོ་འདུག་ཅེས་སླེབས་བསྡད་ཡོད། ལས་འགུལ་དེ་བརྒྱུད་ནས་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་རྩ་མེད་བཟོ་ཐབས་ཀྱི་གནོད་འཚེ་ཅན་གྱི་སྲིད་བྱུས་ལག་ལེན་བསྟར་ཐབས་སུ། བོད་ཀྱི་བླ་སྤྲུལ་ཚོ་ཆབ་སྲིད་ཀྱི་དགོས་མཁོར་བེད་སྤྱོད་གཏོང་བཞིན་པ་མྱུར་དུ་མཚམས་འཇོག་དགོས་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཆ་རྐྱེན་ཅི་ཡང་མེད་པའི་ཐོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མྱུར་དུ་གློད་གྲོལ་དགོས་པ་མ་ཟད། ཁོང་ཉིད་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་སླར་གསོ་ཡོང་ཆེད་དམིགས་པ་ཞིག་རེད་འདུག། སྐད་འབོད་ལས་འགུལ་དེའི་སྐབས་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ཀྱི་གནད་དོན་ཐོག་ཤུགས་སྣོན་བརྒྱབ་དགོས་པ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མས་གཙོས་བོད་ནང་གི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་དགོས་པ། དེ་བཞིན་བོད་ཀྱི་བདག་པོ་བོད་མི་ཡིན་པ་དང་བོད་ནང་འགྲོ་བ་མིའི་ཐོབ་ཐང་དང་རང་དབང་དགོས་པ་སོགས་ཀྱི་འབོད་སྒྲ་སྒྲོག་འདུག། སྤྱིར་ཡུ་རོབ་ཁུལ་དུ་ཉེ་ལམ་ཏོག་དབྱིབས་19་གནས་སྟངས་ཛ་དྲག་ཏུ་སོང་བར་བརྟེན། ཡུལ་གྲུ་མང་པོའི་ནང་ཁྱིམ་སྡོད་བཀའ་རྒྱ་དང་མི་མང་འདུ་འཛོམས་མི་ཆོག་པའི་སྒྲིག་ཁྲིམས་སྔར་ལས་དམ་པ་བཟོས་ཡོད་ཀྱང་། ས་གནས་བོད་རིགས་ཚོགས་པ་དང་འབྲེལ་ཡོད་ཚོགས་པ་གཞན་རྣམས་ཀྱིས་ཡུལ་ལུང་སོ་སོའི་སྒྲིག་ཁྲིམས་ལ་དོ་ཕོག་མི་འགྲོ་བའི་ཐོག་ནས། ཕྱི་ཚེས་25་སྟེ་རེས་གཟའ་ཉི་མའི་ཉིན། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་གནང་བའི་འཆར་གཞི་སྒྲིག་བཞིན་འདུག། སུད་སི་གྲོང་ཁྱེར་ཛུ་རིག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་ཡིན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གནས་བབ་ཀྱི་2021་ལོའི་སྙན་ཐོ་བཏོན་པ་དེའི་ནང་། རྒྱ་ནག་གིས་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་རྣམས་གསལ་སྟོན་གནང་སྟེ། ཨ་མི་རི་ཀའི་གཞུང་གི་ཡུ་གུར་འགྲོ་བ་མིའི་ཐོབ་ཐང་སྲིད་བྱུས་དང་། བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་འབྲུ་དོན་ཁག་ནང་། གནས་ཚུལ་གསལ་ཁ་ཡོད་པ། དཔེར་ན། རྒྱ་ནག་གི་འགོ་ཁྲིད་འགན་འཁྲི་ཡོད་པ་ཚོར་ཉེས་ཆད་འགེལ་རྒྱུ་དེ་གལ་ཆེ་ཡིན་པ་དང་། དེ་དག་ལག་བསྟར་དགོས་པའི་རྒྱབ་གཉེར་ཞུས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། སྤྱི་ཟླ་4་པའི་ཚེས་21་ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཕྱི་ལོ་2021་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་བྱེ་བྲག་ཏུ་དོ་སྣང་བྱ་ཡུལ་གྱི་རྒྱལ་ཁབ་ཁོངས་སུ་མིང་འདོན་གྱིས། འདས་ལོར་རྒྱ་ནག་ནང་གི་ཆོས་དད་རང་དབང་གི་གནས་སྟངས་ལ་ཡར་རྒྱས་གང་ཡང་ཕྱིན་མེད་པ་བརྗོད་འདུག་ལ། རྒྱ་ནག་གཞུང་ནས་མུ་མཐུད་བོད་མི་ཚོར་རང་ཉིད་ཀྱི་ཆོས་ཕྱོགས་ཀྱི་ཆོ་ག་ཕྱག་ལེན་ལག་བསྟར་ཐད་དམ་དྲག་དང་། ལྷག་པར་དུ་ཡ་ཆེན་སྒར་གྱི་གྲྭ་བཙུན་རྣམས་ལ་རྒྱ་གཞུང་གི་ལྟ་གྲུབ་སྦྱོང་བརྡར་སྤྲོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ལ་ཉན་པ་དང་སྐུ་པར་ཉར་མཁན་ཚོར་འཛིན་བཟུང་། སློབ་ཕྲུག་དང་གཞུང་གི་ལས་བྱེད་རྣམས་ཆོས་ཕྱོགས་ཀྱི་བྱེད་སྒོར་མཉམ་ཞུགས་གནང་རྒྱུར་བཀག་སྡོམ་བྱས་པའི་གནས་ཚུལ་སོགས་ཐེར་འདོན་བྱས་འདུག། དེ་ཡང་ད་རེས་ལོ་འཁོར་སྙན་ཐོ་དང་འབྲེལ་ནས་དྲ་ཐོག་ལས་རིམ་ཞིག་གོ་སྒྲིག་གནང་བའི་ནང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཊོ་ནི་ཕར་ཀིན་སི་ལགས་ཀྱིས། Religious freedom violations in China and the extension of their influence. འདས་པའི་ལོ་ནང་སུ་དཱན་དང་བྷ་རེན། དབུས་ཨ་ཧྥེ་རི་ཀ་སྤྱི་མཐུན་རྒྱལ་ཁབ་གསུམ་གྱི་ནང་ཆོས་དད་རང་དབང་གི་གནས་བབ་ལ་ཡར་རྒྱས་ཅུང་ཙམ་ཕྱིན་ཡོད་ན་ཡང་། རྒྱ་ནག་ནང་མུ་མཐུད་ཆོས་ལུགས་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་གསུངས་སོང་། སྙན་ཐོའི་ནང་སྤྱི་ཡོངས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་ཡར་རྒྱས་ཕྱིན་མེད་པ་མ་ཟད། ལྷག་པར་དུ་རྒྱལ་སྤྱིའི་ཁྲོད་རྒྱ་ནག་གཞུང་གིས་རྣམ་པ་འདྲ་མིན་བརྒྱུད་གནོན་ཤུགས་སྤྲོད་ཐབས་བྱེད་ཀྱི་ཡོད་པ་སོགས། འདི་ལོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པ་བཞི་རྒྱ་ནག་གི་གསང་ཉུལ་དོགས་གཞིའི་འོག་འཛིན་བཟུང་བྱས་པའི་གནད་དོན་དང་། དེ་བཞིན་ཁེ་ན་ཌ་དང་སུའེ་ཌེན། སུའི་ཙར་ལན་བཅས་ཀྱི་ནང་ཡང་བོད་མིའི་ཐོག་གསང་ཉུལ་དང་འཇིགས་སྐུལ་གྱི་གནས་ཚུལ་བྱུང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཨ་རིའི་ཤེས་ཡོན་བསྟི་གནས་ཁང་གི་ནང་ཁུང་ཙི་བསྟི་གནས་ཁག་བཙུགས་ནས་དོན་དངོས་སུ་ཆབ་སྲིད་ཀྱི་ལག་ཆ་བསྒྱུར་ནས་ཆོས་དད་རང་དབང་དང་ཤེས་ཡོན་རང་དབང་ལ་དོ་ཕོག་བཏང་གི་ཡོད་པ་མ་ཟད། དེ་སྔ་ཨ་རིའི་ནང་གཙུག་ལག་སློབ་གྲྭ་ཆེན་མོ་ཁག་ཅིག་གིས་སློབ་གྲྭ་དེ་དག་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལས་རིམ་ཁག་ཅིག་ཕྱིར་བསྡུ་བྱེད་དགོས་པའི་གནས་ཚུལ་ཁག་ཅིག་ལུང་འདྲེན་བྱས་ནས་རྒྱ་ནག་ལ་སྐྱོན་བརྗོད་བྱས་འདུག། ད་དུང་སྙན་ཐོའི་ནང་ཨ་རིའི་གྲོས་ཚོགས་ནས་Tibetan Policy and Support Act ཞེས་པའི་ཨ་རིའི་བོད་དོན་ཁྲིམས་འཆར་དེ་ངེས་པར་དུ་ལག་བསྟར་གནང་དགོས་པར་གསལ་སྟོན་བྱས་འདུག། འདིའི་སྐོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུང་ཡག་ལ། ད་ད་ལྟ་ངའི་གི་ལས་ཚབ་འདི་ནུ་རི་ཊར་ཀལ་མཆོག་རེད་བ། ཁོ་རང་ལ་ཡ་ལན་ཕུལ་ཡ་གོ་སྐབས་གནང་དུས་ཁོ་རང་གིས་ཨ་ནི་ད་ལྟ་ཨ་རི་གཞུང་གིས་ཨ་ནི་ད་བོད་ཐོག་ལ་ཡ་Tibet Policy and Support Act གཞི་བཟུང་གི་ཐོག་ནས་ལག་བསྟར་གནང་གང་ག་གནང་དགོས་ཀྱི་རེད། སྲིད་འཛིན་ད་བྷའི་ཌེན་གྱིས་ཨ་ནི་བོད་ཀྱི་འབྲེལ་མཐུད་སྐུ་ཚབ་འདི་ཨ་ནི་གང་ནས་མྱུར་དུ་བསྐོས་དགོས་ཀྱི་རེད། བོད་ཐོག་ལ་ཡ་ཨ་ནི་ག་ཟེར་དགོས་རེད། ད་ད་ལྟ་ཨ་རི་གཞུང་གིས་ད་ཁྲིམས་གཞི་གཞི་བཟུང་གི་ཐོག་ནས་ཕྱག་ལེན་ག་རེ་བསྟར་གནང་ཡོད་འདི་ངེས་པར་དུ་བསྟར་དགོས་ཀྱི་རེད་ཟེར་བ་དེ་རེད་གསུངས་སོང་བ། སྙན་ཐོའི་ནང་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་གློད་གྲོལ་ཡོང་བའི་ལས་འཆར་གྱི་མཚན་གཞུང་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡང་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནད་དོན་སྐོར་འཁོད་འདུག། གཞི་རྩའི་ཤོག་གྲངས་99་ཡོད་པའི་སྙན་ཐོ་དེ་ཡི་ནང་འདས་ལོར་རྒྱལ་ཁབ་26་གི་ནང་ཆོས་ལུགས་རང་དབང་རྡོག་རོལ་བཏང་བའི་གནད་དོན་ཞིབ་ཕྲ་འདོན་སྤེལ་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་དེ་འབྲེལ་ཨ་རིའི་སྲིད་གཞུང་ལ་གནད་དོན་ཁག་ཅིག་ཀྱང་ཞུ་སྐུལ་གནང་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། འདས་པའི་གཟའ་འཁོར་གྱི་རིང་ལ་བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནང་ཉིན་རེ་བཞིན་ནད་དུག་ཕོག་པའི་ནད་པ་10་ལྷག་ཙམ་ཐོན་བཞིན་ཡོད་པས་ཛ་དྲག་གི་གནས་སྟངས་འོག་ས་གནས་སུ་ཉིན་གྲངས་བདུན་རིང་ཁྱིམ་སྡོད་བཀའ་རྒྱ་བཏང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། ཟླ་བ་4་པའི་ཚེས་14་ནས་བཟུང་ད་བར་ཉིན་གྲངས་གསུམ་ཙམ་གྱི་རིང་བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནང་ཉིན་རེ་བཞིན་ཁོ་ཝིད་19་ཏོག་དབྱིབས་ནད་འབུའི་རིམས་ནད་ཕོག་པའི་ནད་པ་10་ལྷག་ཙམ་རེ་གསར་དུ་ཐོན་ཏེ། ད་ལྟའི་ཆར་ཁྱོན་ནད་པ་65་ཙམ་ཡོད་པ་རེད་འདུག། ཉི་མ་གསུམ་རིང་སྒང་ལ་ང་ཚོ་རྟག་པར་བཞིན་ནད་པ་གསར་བ་དེ་ཨ་ནི་10་དང་11་ཨེ་འདྲས་བཞིན་ཐོན་ཏེ་ཆགས་བསྡད་ཀྱི་འདུག་ར། ཨ་ནི་ད་ལྟའི་ཆ་ལ་ད་གནས་སྟངས་ཛ་དྲག་པོ་དེ་འདྲས་ད་ནད་པ་གསུམ་ཙམ་མ་ཤི་བཞིན་པས་དེ་གའི་ཚང་མ་ད་ནད་རྟགས་ཡོད་པ་ཅིག་ལ་ཡིན་ན་གནས་སྟངས་ཛ་དྲག་པོ་མེད་རྒྱུ་དེ་འདྲས་ཆགས་བསྡད་ཀྱི་ཡོད། ཨ་ནི་ད་ང་ཚོ་གི་ད་བསྡད་ས་ལ་དཀའ་ངལ་ཆེན་པོ་ཆགས་བསྡད་འདུག། ནད་པ་སྡོད་ཁང་ལ་ར། ཨ་ནི་ང་ཚོ་པོ་ཏ་ལ་ཧོལ་ནང་ལོགས་ལ་ཨ་ནི་ང་ཚོ་ནད་པ་33་བྱས། ཨ་ནི་ང་རང་ཚོ་བདེ་སྐྱིད་གླིང་སྨན་ཁང་ནང་ལོགས་ལ་ནད་པ་18་བྱས། ཨ་ནི་ད་ལྟ་སྔོན་འགྲོ་སློབ་གྲྭ་ནང་ལོགས་ང་ཚོ་བཞུགས་ས་བཟོས་ཡོད་རེད། འདི་གའི་ནང་ལ་གི་ནད་པ་ལྔ་དྲུག་ཞིག་ཆགས་བསྡད་ཡོད། དེ་ཡང་འཕྲོད་ལས་པ་མང་པོ་ཞིག་ལ་ནད་དུག་འགོས་ཡོད་སྟབས་གཞིས་འགོ་དང་སྤྱི་རྒྱ་བཅས་ཀྱི་རེ་སྐུལ་ལྟར་གཞིས་སྒར་ནས་དང་བླངས་ཞབས་ཞུ་བ་མང་པོ་ཞིག་གིས་ནད་པ་རྣམས་ལ་རོགས་པ་བྱེད་མུས་ཡིན་པ་དང་། ད་དུང་ནད་པ་ཉར་སའི་ཉལ་ཁྲིའི་དཀའ་ངལ་འཕྲད་རྐྱེན་དཔལ་ས་སྐྱའི་བདག་མོ་སྐལ་ལྡན་ལགས་ནས་ཉལ་ཁྲི་དང་སྨན་བཅོས་ཡོ་ཆས་སོགས་ཀྱི་རོགས་རམ་གནང་ཡོད་པ་རེད་འདུག། ནད་པ་ལ་ད་ང་ཚོ་ཉལ་ཁྲི་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བདག་མོ་སྐུ་ཞབས་ལ་ཞུས་ཕྱིན་ཞིག་ནས་ཨ་ནི་བདག་མོ་སྐུ་ཞབས་ལགས་ཀྱིས་ཉལ་ཁྲི་ང་ཚོ་ལ་14་གཡར་གནང་སོང་ར། ང་ཚོ་འདི་ནད་པ་ད་ཛ་དྲག་འདི་ཚོ་ལ་ང་ཚོ་ཁབ་རྒྱག་ཡ་ད་འདི་འདྲ་ཡོད་དུས་ཡང་བེད་སྒང་ལ་མ་ཉལ་ས་སྒང་ལ་ཉལ་ན་ཡང་ང་ཚོ་ལས་ཀ་བྱེད་ཡ་ལ་སྟབས་བདེ་བོ་མེད་དུས་ཙམ་པ་ཨ་ནི་བདག་མོ་སྐུ་ཞབས་ལ་ཞུ་བ་ཞིག་སོང་། ཨ་ནི་བདག་མོ་སྐུ་ཞབས་ལགས་ཀྱིས་ང་ཚོ་ལ་མཐུན་འགྱུར་ད་བེད་རེད། ཨ་ནི་IV stand རེད། འདི་གས་འདི་ང་ཚོ་ལ་མཐུན་འགྱུར་རོགས་རམ་གནང་སོང་། ལྡེ་ར་ལྡུན་ས་གནས་འགོ་འཛིན་གཙོས་སྤྱི་རྒྱ་ཐུན་མོང་ནས་རིམས་ནད་སྔོན་འགོག་དང་རྒྱ་ཁྱབ་མི་འགྲོ་བའི་ཆེད་དུ་བདེ་སྐྱིད་གླིང་གཞིས་སྒར་ནང་ཕྱི་ནང་འགྲོ་སྐྱོད་སོགས་ཀྱི་ཐད་ཉིན་གྲངས་བདུན་རིང་བཀའ་རྒྱ་ནན་པོ་གནང་ཡོད་པ་དང་། དེ་ཡི་རིང་སྐམ་ཟས་ཁ་འདང་ངེས་ཀྱི་གྲ་སྒྲིག་སོ་སོ་ནས་དགོས་པའི་ནན་སྐུལ་བྱས་ཡོད་པ་དང་། གཞན་སྔོ་ཚལ་དང་འོ་མ་སོགས་སྔ་རྒྱུན་གྱི་ཉོ་ཚོང་ཆོག་གི་ཡོད་པ་རེད་འདུག། ཏ་རིག་15་ཉི་མ་དེ་ལ་ང་རང་ཚོ་དེ་བདེ་སྐྱིད་གླིང་འཕྲོད་བསྟེན་ཚོགས་ཆུང་ཛ་དྲག་ཚོགས་འདུ་དུ་ཚོགས་གནང་བྱས། ཨ་ནི་ད་ང་རང་ཚོ་ཏ་རིག་16་གི་ཉིན་མོ། ཉིན་གུང་གི་ཆུ་ཚོད་12་ནས་བྱས་བྱས། ཉི་མ་བདུན་རིང་ག་ལ་ཨ་ནི་འདུག་སྒོ་རྒྱག་ཡ་ཅིག་འདུག་གཏན་འཁེལ་བྱས་ཡོད། ད་དེ་རྒྱག་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་གང་ཡིན་ཟེར་བ་ཡིན་ན། ད་ང་རང་ཚོ་གཞིས་ཆགས་ནང་ལོགས་ལ་ཅིག་གི་ན་ཚ་ད་ཝེབ་གཉིས་པ་དེ་ཅིག་གི་ཁྱབ་གདལ་འགྲོ་ལས་སླ་བོ་དང་མགྱོགས་པོ་འགྲོ་གི་ཡོད་ཙང་ཙམ་པ་ལ། ད་ང་རང་ཚོ་འདི་གི་ཅིག་གི་ཅན་དང་མ་སོང་ཅིག་བཀག་ཡ་ཆེད་དུ་ལ། འདུག་སེ་ཁ་ཁ་སྒོ་རྒྱག་ཡ་གི་ལས་འགུལ་ཅིག་འདུག་སེ་བརྩམས་ཡོད་ཟེར་ཞུ་གི་ཡོད། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་རིམས་ནད་སྔོན་འགོག་ཚོགས་ཆུང་གི་ཚོགས་མི་བཀྲ་ཤིས་ཟླ་བ་ལགས་ནས་འགྲེལ་བརྗོད་གནང་བ་ལ་གཞིགས་ན། སློབ་གྲྭ་ཆེན་མོའི་ནང་ཁྱོན་དགེ་ལས་29་ཙམ་ལ་ནད་དུག་འགོས་ཡོད་པ་དང་། ནད་པ་ཚོ་ལ་ད་ལྟའི་ཆར་དམིགས་བསལ་ཛ་དྲག་གི་དཀའ་ངལ་གང་ཡང་མེད་ཅེས་གསུངས་བྱུང་། རྒྱ་གར་ཡིན་དུས་ཙམ་པ་ད་ལྟ་རི་ཌོང་ལབ་ཀྱི་རེ་ཇི་སི་ཊར་དེ་འདི་ན་རེད། པོ་སི་ཊིབ། ཨ་ནི་ཁོ་རང་གི་བར་ལ་ཡ་ཁ་ལོ་བ་དང་དེ་ཚོ་བྱས། ཁོ་ཚོ་ཕྱི་ལོགས་བསྡད་མཁན་རེད། སློབ་གྲྭ་ནང་ལོགས་བསྡད་ཀྱི་ཡོད་མ་རེད། ཨ་ནི་འདིའི་གནས་ཚུལ་དེ་ཁོ་ཚོ་པོ་སི་ཊིབ་ཡིན་པ་ཐོན་པའི་རྗེས་ལ་ཡ་སྤུ་གུ་དེ་འདྲའི་ཚ་བ་འབར་གི་འདུག་ཨེ་འདྲས་འདུག་སྐད་ཆ་བྱུང་དུས་འདི་ཏ་རིག་9་ཉིན་མོ་དེ་རེད། སློབ་ཕྲུག་དེ་ཚོ་མང་ཆེ་ད་ལྟ་རེ་ཇི་སི་ཊར་པོ་སི་ཊིབ་ཐོན་པ་དེ་ཏ་རིག་8་ཉིན་མོ་དེ་རེད། ད་འདི་སྔོན་ནས་ཁོ་རང་ཚ་བ་འབར་བསྡད་ཡོད་རེད། རྗེས་ནས་ཡ་ད་གང་ལྟར་འདི་རེ་ཇི་སི་སློབ་ཕྲུག་འདི་གའི་འདི་ཚ་བ་འབར་ཨེ་འདྲས་བྱས་པའི་སྐབས་ལ་ཡ་གྲངས་ཐོ་འདི་འདི་35་སླེབས་རེད་སྤུ་གུ། 35་ནང་ལོགས་པོ་སི་ཊིབ་ཐོན་པ་འདི་29་རེད། འདི་ནང་ལོགས་29་ནང་ལོགས་བོད་པའི་སྤུ་གུ་དགུ་མ་ཤོར་མ་མཐའ་མ་དེ་གི་ཧི་མ་ལ་ཡ་རིགས་རྒྱུད་རེད། ཁོང་གིས་ཡུ་པི་མངའ་སྡེ་ནང་རིམས་ནད་བརྟག་དཔྱད་བྱེད་ས་མི་རག་པའི་དཀའ་ངལ་ཆེ་བ་མ་ཟད། བརྟག་དཔྱད་ཀྱི་གྲུབ་འབྲས་རྣམས་དུས་ཐོག་ཏུ་མི་རག་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ཅེས་དང་། ད་དུང་སློབ་གཉེར་ཁང་ནང་ཚ་བ་རྒྱས་པ་དང་གྲོད་ཁོག་བཤལ་མཁན་སློབ་མ་20་ཙམ་ལ་བརྟག་དཔྱད་བྱས་ཡོད་ཀྱང་། བརྟག་དཔྱད་ཀྱི་གྲུབ་འབྲས་ད་དུང་ཡང་ཐོན་མེད་སྟབས་ཟུར་བཀག་གིས་བཞག་ཡོད་ཅེས་དང་། མ་འོངས་པའི་ཆར་སློབ་གཉེར་ཁང་གི་སློབ་མ་ཆ་ཚང་བརྟག་དཔྱད་བྱེད་འཆར་ཡོད་ཅེས་གསུངས་གནང་བྱུང་། ཡང་ཉིན་ཤས་སྔོན་སློབ་གཉེར་ཁང་གི་ལས་བྱེད་ཅིག་སྔོན་འགོག་སྨན་ཁབ་མ་འཕྲོད་པའི་རྐྱེན་གྱིས་འདས་གྲོངས་སུ་སོང་ཡོད་སྐོར་ཡང་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་འདི་ཟླ་བའི་ཚེས་17་གྱི་སྔ་དྲོའི་ཆུ་ཚོད་9་པ་ཙམ་ལ་བདེ་སྐྱིད་གླིང་དུ་ནད་པ་65་ཙམ་ཡོད་ཅིང་། ཤེས་རྟོགས་བྱུང་བར་གཞིགས་ན། འདི་ཚེས་19་ཉིན་ནད་པ་100་ལྷག་ཡོད་པ་རེད་འདུག་ལ། ད་དུང་ཡང་བརྟག་དཔྱད་འབྲས་བུ་ཐོན་རིམ་བཞིན་ནད་པའི་ཁ་གྲངས་འཕར་རྒྱུ་ཡིན་པའི་ཚོད་དཔག་གནང་གིན་འདུག་ད་ལྟའི་ཆར་ནད་པ་དགུང་ལོ་མཐོ་ཤོས་97་ནས་དགུང་ལོ་ཆུང་ཤོས་7་8་ཡས་མས་ཡིན་པ་རེད་འདུག་མ་སུ་རི་བོད་ཁྱིམ་སློབ་གྲྭར་ཁ་སང་ནད་པ་ཁྱོན་24་ཙམ་ཡོད་པ་ནས། ད་ལྟའི་ཆར་ནད་པ་གཅིག་འཕར་ཡོད་པ་ལས་གཞན་ནད་པའི་གནས་སྟངས་སྔར་མུས་ལྟར་ཡིན་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་བལ་འབྲུག་གསུམ་ནང་ད་བར་བཙན་བྱོལ་བོད་མི་2130་ལྷག་ལ་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་ཡོད་པ་དང་། དེའི་ཁྲོད་མི་གྲངས་50་འདས་གྲོངས་སུ་ཕྱིན་འདུག་དེ་ཡང་ཕྱི་ཟླ་4་པའི་ཚེས་22་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས། ཀོ་བིད་19་ཏོག་དབྱིབས་རིམས་ནད་སྔོན་འགོག་ལས་དོན་ཚོགས་ཆུང་གི་འགན་འཁུར་བ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། ད་ལྟའི་སྐབས་སུ་རྒྱ་གར་གྱི་མངའ་སྡེ་ཁག་10་ཡི་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་གནས་སྟངས་ཡང་བསྐྱར་ཛ་དྲག་ཇེ་ཆེར་སོང་བ་དང་མཉམ་དུ། རྒྱ་གར་ནང་དུ་བོད་མི་གནས་སྡོད་བྱེད་ཡུལ་བཞུགས་སྒར་རྡ་རམ་ས་ལ་དང་ཝཱ་ར་ཎ་སི། ལྡེ་ར་ལྡུན། ཧུན་སུར། ཨོ་རི་ས་བཅས་གཞིས་ཆགས་ཁག་ལྔ་ཡི་ནང་དུ་ནད་ཡམས་འགོས་ཁྱབ་ཀྱི་གནས་སྟངས་སྡུག་པོ་ཡོད་པ་དང་། འཕྲོད་བསྟེན་ལས་ཁུངས་ལ་འབྱོར་བའི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན། ནད་ཡམས་ཁྱབ་གདལ་བྱུང་བ་ནས་ཕྱི་ཟླ་4་པའི་ཚེས་22་བར་རྒྱ་བལ་འབྲུག་གསུམ་གྱི་ནང་དུ་བོད་མི་ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཕོག་ནས་དཀའ་ངལ་འཕྲད་པའི་མི་གྲངས་2132་ཐོན་པའི་ཁྲོད་ནས་བོད་མི་50་ཙམ་འདས་གྲོངས་ཕྱིན་པ་དང་། ད་ལྟ་རིམས་ནད་ཀྱིས་མནར་བཞིན་པའི་ནད་པ་390་ཐམ་པ་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་སྔོན་འགོག་ཐབས་ལམ་ཐད་གསུངས་པའི་སྐབས་སུ་འཕྲོད་བསྟེན་དྲུང་ཆེ་མཆོག་གིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་ཕྱོགས་བསྐྱོད་མི་གནང་རྒྱུས་མཚོན་པའི་ཚོགས་འདུ་དང་ཟབ་སྦྱོང་། སྤྲོ་སྐྱིད། འདུ་འཛོམས། འགྲུལ་བཞུད་རིགས་མི་གནང་རྒྱུའི་འབོད་སྐུལ་གནང་བ་དང་མཉམ་དུ། ཚང་མ་སོ་སོའི་ནང་དུ་བཞུགས་ནས་ཕྱི་ཚོགས་རྒྱང་བཀྱེད་དང་། ཁ་རས་གྱོན་པ། ལག་པ་བཀྲུ་བ་སོགས་རང་དོན་རང་གཅེས་བྱས་ན་ཚང་མར་ཕན་ཐོགས་ཡོད་པའི་ལམ་སྟོན་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་རྣམས་འཛིན་བཟུང་བྱས་པ་ནི། གཞི་རིམ་མང་ཚོགས་ནང་རྒྱ་ནག་རང་ཉིད་ཀྱི་ལྟ་སྤྱོད་དང་མི་མཐུན་པའི་བསམ་བློ་དང་ཤུགས་རྐྱེན་རིགས་མེད་པ་བཟོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པས་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། ཕྱི་ལོ་2008་ལོ་ཡི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་ནང་སྔར་ལས་ལྷག་པ་དམ་དྲག་ཇེ་ཆེར་བཏང་དང་གཏོང་མུས་ཡིན་ཞིང་། རྒྱ་ནག་གཞུང་གིས་དམིགས་སུ་བཀར་ནས་བོད་ཀྱི་རིག་གནས་ལ་ཤུགས་རྐྱེན་ཡོད་པའི་རྩོམ་པ་པོ་དང་སྙན་ངག་པ་ཚོར་དམ་དྲག་བྱེད་རྒྱུ་ཡི་སྲིད་བྱུས་དེ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་ལག་བསྟར་བྱས་ཏེ། ད་ལྟ་མུ་མཐུད་ནས་ལག་བསྟར་བྱེད་མུས་ཡིན་ཞིང་། སྲིད་བྱུས་དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་རྩོམ་པ་པོ་དང་སྙན་ངག་པ། སྒྱུ་རྩལ་བ་སོགས་སྤྱི་ཚོགས་ནང་ཤུགས་རྐྱེན་ཆེ་བའི་མི་སྣ་ཚོར་དམ་དྲག་དང་འཛིན་བཟུང་བྱས་ཏེ། སྤྱི་ཚོགས་ནང་བོད་ཀྱི་རིག་གནས་ཀྱི་ཤུགས་རྐྱེན་མེད་པ་བཟོ་རྒྱུ་དང་། གཞི་རིམ་མང་ཚོགས་རྣམས་རྒྱ་ནག་རང་ཉིད་ཀྱི་ལྟ་སྤྱོད་དང་མཐུན་པའི་ངང་སྟངས་འཛིན་དང་སློབ་གསོ་སྤེལ་ཐབས་ཀྱི་དམིགས་ཡུལ་དང་སྲིད་བྱུས་འཛིན་ཡོད་པ་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་སོང་། ད་དཔེར་ན་རྩོམ་པ་པོ་ཟིག་ནི་དཔེར་བརྗོད་གི་ལ་ཁྱེར་སོང་ན། དཔེར་ན་སྤྱི་ཚོགས་ཀྱི་དགའ་ཚིགས་ལྟ་བུ་རེད། ད་དངོས་གནས་བཤད་སོང་ན། ད་སྤྱི་ཚོགས་ཀྱི་དགའ་ཚིགས་ལྟ་བུ་གི་རྩོམ་པ་པོ་ཚང་མ་ཨ་ནི་ཁོ་རང་ཚོ་གི་དམ་དྲག་དང་དོགས་སློང་དང་ཨ་ནི་འཛིན་བཟུང་གི་ལ་ཁ་ནས་མེད་པ་བཟོས་ཚར་བ་ཡིན་ན། ད་གོ་རྟོགས་མེད་རྒྱུ་གཞི་རིམ་གི་མང་ཚོགས་ད་རྒྱ་ནག་གི་ག་ཚོད་ཇེ་ཆེ་རེད། ད་ དེ་བྱས་དུས་སྒང་ལ་ད་འདི་གི་སྤྱི་ཚོགས་ཀྱི་རྒྱབ་ལྗོངས་ད་ལྟ་འུ་ཆོས་བཤད་གོ་ནོ་ད་ངོ་མ་ནས་ཡིན་ན་རེད། ཁོ་ད་ལྟ་ཡིན་ན་ཆོག་གི། མུ་མཐུད་དུ་ད་ག་རང་ཁོ་རང་ཚོ་གི་སྲིད་ཇུས་ཆུང་ཆུང་ཞིག་སྤེལ་ན་རེད། ཆེན་པོ་ཞིག་སྤེལ་ན་རེད། རྒྱུ་རྐྱེན་གི་གཙོ་བོ་གི་གཙོ་བོ་ག་རེ། མི་རིགས་རྒྱ་བསྒྱུར། བསམ་བློ་རྒྱ་བསྒྱུར། རིག་གནས་རྒྱ་བསྒྱུར། ད་འདི་ཁོ་རང་ཚོ་གི་སྲིད་ཇུས་ཀྱི་རྒྱབ་ལྗོངས་ཡིན་པ། ཕྱི་ལོ་2000་ལོ་ནས་ད་བར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་རྩོམ་པ་པོ་བདུན་གྱི་ཁུངས་ལྡན་གནས་ཚུལ་རྣམས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་ཡོད་ལ། དེ་ཡང་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་ནས། དེ་སྔོན་ཕྱི་ལོ་2020་ལོ་ཡི་ཕྱི་ཟླ་10་པའི་ཚེས་16་ཉིན་རྒྱ་ནག་ཟི་ཁྲོན་ཁྲེན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་བཙན་ཁྲིད་བྱས་པ་དང་། ད་ལྟའི་ཆར་ཁོང་གར་སོང་ཆ་མེད་དུ་གྱུར་འདུག་པ་དང་། བོད་ནང་ཤེས་ཡོན་ཅན་ཞིག་གིས་རྩོམ་པ་པོ་གྲགས་ཅན་དགེ་འདུན་པ་སྒོ་ཤེས་རབ་རྒྱ་མཚོ་ལགས་ནི་མི་རབས་གསར་པའི་ཁྲོད་ཧ་ཅང་གི་ཤུགས་རྐྱེན་ཆེ་བའི་དགེ་འདུན་པ་ཞིག་ཡིན་པ་མ་ཟད། ཁོང་ནི་རྒྱ་ནག་ནང་དམངས་གཙོ་དང་རང་དབང་གོང་འཕེལ། དེ་བཞིན་བོད་ནང་ཆོས་ལུགས་དང་ཆབ་སྲིད་དབྱེ་བ་ཕྱེ་སྟེ་ཆོས་ལུགས་ཀྱིས་ཆབ་སྲིད་ནང་ཇུས་གཏོགས་བྱས་ན་ཡག་པོ་མེད་པར་དགོངས་པ་ཧ་ཅང་གི་གུ་ཡངས་པོ་བཞེས་མཁན་བོད་མི་བསམ་བློ་མཁན་ཞིག་ལ་ཡོངས་གྲགས་ཀྱི་ངོས་འཛིན་བརྩི་མཐོང་གནང་གི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་ཐེངས་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་པ་དེ་ཐེངས་གསུམ་པ་དེ་ཡིན་པ་དང་། དེ་སྔ་ཕྱི་ལོ་1989་ལོར་རྒྱ་ནག་གཞུང་གིས་རྔ་བ་ཕྱོགས་སུ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་བ་སྤེལ་སྐབས། ཁོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཤམས་ཡོད་ལུགས་ཀྱིས་འཛིན་བཟུང་བྱས་ཡོད་པ་དང་། དེའི་རྗེས་ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལྷ་ས་ནས་སླར་ཡང་འཛིན་བཟུང་བྱས་ཡོད་པ་རེད། ཡང་མདོ་སྨད་རེབ་གོང་ནས་ཡིན་པའི་རྩོམ་པ་པོ་དང་སྙན་ངག་པ་དགེ་འདུན་ལྷུན་གྲུབ་ལགས་ཕྱི་ལོ་2020་ལོ་ཡི་ཕྱི་ཟླ་12་ཚེས་2་ཉིན་རྒྱ་ནག་གཞུང་གིས་རྒྱུ་མཚན་ཁ་གསལ་འགྲེལ་བརྗོད་མ་བྱས་པར་གློ་བུར་དུ་འཛིན་བཟུང་བྱས་འདུག་ཅིང་། ཁོང་ད་སྐབས་གང་དུ་ཡོད་མེད་གནས་ཚུལ་ཞིབ་ཕྲ་ཁ་གསལ་མེད་པ་དང་། རྡ་རམ་ས་ལ་གནས་སྡོད་རེབ་གོང་ནས་ཡིན་པའི་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས། རྒྱ་ནག་གཞུང་གིས་དེ་སྔ་ནས་ཁོང་ལ་དྲི་རྩད་དང་བཀག་ཉར་ཐེངས་མང་བྱས་མྱོང་ཡོད་པ་མ་ཟད། ཁོང་རྒྱུན་དུ་ནས་རང་མི་རིགས་ཀྱི་རིག་གནས་ལ་དགའ་ཞེན་ཆེ་བའི་བོད་ཀྱི་སྙན་ངག་པ་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་མཚོ་སྔོན་ཞིང་ཆེན་མང་ར་རྫོང་ནས་ཡིན་པའི་བོད་མི་གཞོན་སྐྱེས་ཀུན་བཟང་རྒྱལ་མཚན་ལགས་ཀྱིས། བོད་དོན་ཆབ་སྲིད་དང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་ཁག་ཅིག་རྩོམ་སྒྲིག་གིས་འགྲེམས་སྤེལ་ཞུས་པའི་ཉེས་མིང་འོག་ཕྱི་ལོ་2020་ལོ་ཡི་ཕྱི་ཟླ་6་པའི་ནང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། དེ་སྔ་གཞོན་སྐྱེས་ཁོང་གི་ནང་མི་རྣམས་ལྷ་སར་ཕེབས་ཏེ་ཁོང་དང་ཐུག་འཕྲད་དགོས་པའི་རེ་འདུན་ཞུས་ཡོད་ཀྱང་། རྒྱ་ནག་གཞུང་གིས་ཡ་ལན་གནང་མེད་པ་མ་ཟད། ད་ལྟའི་ཆར་ཁོང་ལྷ་སར་བཙོན་ཁང་ཞིག་ཏུ་ཡོད་པ་ལས་གར་ཡོད་ཀྱི་གནས་ཚུལ་ཞིབ་ཕྲ་ཁ་གསལ་མེད་པ་ལྷག་ཡོད་འདུག། ཡང་གསེར་རྟ་རྫོང་ནས་ཡིན་པའི་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་གངས་སྐྱེས་འབྲུག་པ་སྐྱབས་ལགས་ནི། དེ་སྔོན་སྤྱི་ཟླ་3་པའི་ཚེས་23་ཉིན་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་འདུག་ཅིང་། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་ཁ་གསལ་མེད་པ་མ་ཟད། རྒྱ་ནག་གཞུང་ཕྱོགས་ནས་དེའི་ཐད་གསལ་བཤད་གང་ཡང་བྱས་མི་འདུག། གངས་སྐྱེས་འབྲུག་པ་སྐྱབས་ལགས་ཐོག་མར་ཕྱི་ལོ་2012་ལོ་ཡི་ཕྱི་ཟླ་2་པའི་ཚེས་15་ཉིན་འཛིན་བཟུང་གིས་ཕྱི་ལོ་2016་ལོ་ཡི་ཕྱི་ཟླ་9་པའི་ཚེས་16་བར་བཙོན་འཇུག་བྱས་རྗེས་གློད་གྲོལ་ཐོབ་ཡོད་ན་ཡང་། བཙོན་ཁང་དུ་གཅར་རྡུང་མནར་གཅོད་ཀྱི་ནད་གཅོང་ཅན་དུ་གྱུར་ཡོད་ཅིང་། ཁོང་གིས་ད་བར་ལས་དབང་གི་རྒྱང་འབོད་དང་དུས་ཀྱི་ན་ཟུག་སོགས་དཔེ་དེབ་མང་པོ་ཞིག་འགྲེམས་སྤེལ་རྩོམ་སྒྲིག་གནང་ཡོད་པ་རེད། ཡང་ཕྱི་ལོ་2008་ལོར་བོད་མིའི་ས་བྱི་ཞི་རྒོལ་ཆེན་མོའི་ནང་ཆ་ཤས་བླངས་པ་མ་ཟད། བོད་ཀྱི་རྒྱལ་དར་འཕྱར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་འཇུག་དགོས་པའི་སྐད་འབོད་གནང་བར་བརྟེན། ལོ་3་ལ་བཙོན་འཇུག་ཁྲིམས་ཐག་བཅད་དེ། དགེ་འདུན་པ་སྒམ་པོ་གཡུ་སྒྲོན་ལགས་ཀྱང་ཉེ་ལམ་སྤྱི་ཟླ་3་པའི་ཚེས་22་ཉིན་ཡང་བསྐྱར་འཛིན་བཟུང་བྱས་འདུག་ལ། ད་ལྟའི་ཆར་འཛིན་བཟུང་གི་གནས་སྟངས་ཁ་གསལ་མེད་པ་རེད་འདུག། ཡང་ཕྱི་ལོ་2008་ལོ་ནས་བཟུང་ད་བར་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་ཐེངས་གསུམ་བྱས་ཏེ། གཅར་རྡུང་གིས་མནར་གཅོད་བཟོས་ཡོད་པ། ཆབ་སྲིད་བཙོན་ཟུར་ཚེ་རིང་སྒྲོལ་མ་ལགས་ཡང་ཉེ་ལམ་སྤྱི་ཟླ་4་པའི་ཚེས་2་ཉིན་འཛིན་བཟུང་བཙན་ཁྲིད་བསྐྱར་དུ་བྱས་ཡོད་འདུག་ཅིང་། ཁོ་མོ་དེ་སྔོན་རྒྱ་ནག་གཞུང་གི་ཉེན་རྟོག་པའི་གཅར་རྡུང་གིས་སེམས་ཁམས་ལ་ཡང་གནོད་སྐྱོན་ཚབས་ཆེན་བཟོས་ཡོད་པས། དྲན་པ་བརྟན་པོ་མེད་པ་དང་སྙིང་ནད་ཀྱིས་མནར་ཡོད་པ་རེད་འདུག། ཡང་གསེར་རྟ་རྫོང་ནས་ཡིན་པའི་གཞོན་སྐྱེས་རྩོམ་པ་པོ་དང་སློབ་གསོ་བ་བསོད་ནམས་ལགས་དེ་སྔོན་ཕྱི་ལོ་2021་ལོའི་ཕྱི་ཟླ་3་པའི་ཚེས་23་ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ཁོང་ནི་ཡིག་རྨོངས་སེལ་བའི་འཛིན་གྲྭ་སོགས་བཙུགས་ཏེ་སློབ་གསོ་ཡི་ལས་དོན་གཉེར་མཁན་ཞིག་ཡིན་འདུག་ལ། ཁོར་ཡུག་སྲུང་སྐྱོབ་པ་ཞིག་ཀྱང་ཡིན་འདུག། འོན་ཀྱང་གོང་ཞུས་རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་ཚོ་འཛིན་བཟུང་བྱས་པའི་གནས་ཚུལ་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་གསུངས་ན། བོད་ནང་དམ་དྲག་ཆེ་དྲགས་པའི་དབང་གིས་གནས་ཚུལ་ཁ་གསལ་མེད་པ་མ་གཏོགས། 2020་ལོ་ནས་ད་བར་བོད་ཀྱི་རྩོམ་པ་པོ་དེ་ལས་མང་བ་འཛིན་བཟུང་བྱས་ཡོད་པ་འགྲེལ་བརྗོད་གནང་སོང་། གཞི་རྩའི་ཆ་ནས་བོད་མི་རྩོམ་པ་པོ་དེ་དག་གིས་རང་ཉིད་ཀྱི་བསམ་བློའི་རང་དབང་དང་སྨྲ་བརྗོད་ཀྱི་རང་དབང་སོགས་སྤྱོད་དེ། སྤྱི་དམངས་ཁྲོད་རང་ཉིད་ཀྱི་འཚོ་བ་བརྗོད་པ་ཙམ་ལས། རྒྱ་ནག་གཞུང་གིས་བཤད་པ་ནང་བཞིན་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་བྱ་བ་རིགས་གང་ཡང་བྱས་མེད། འོན་ཀྱང་རྒྱ་ནག་གཞུང་གིས་བོད་མི་རྩོམ་པ་པོ་དང་སྒྱུ་རྩལ་བ་མང་ཆེ་བ་ཞིག་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་སོང་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2008་ལོ་ནས་2010་བར་མང་ཚོགས་ཁྲོད་བསམ་བློ་ཡི་ཆ་ནས་ཤུགས་རྐྱེན་ཆེན་པོ་ཡོད་པའི་ཚད་ལྡན་རྩོམ་པ་པོ་60་ཙམ་འཛིན་བཟུང་བྱས་ཡོད་འདུག། ཡིན་ན་ཡང་བོད་ནང་དམ་དྲག་ཆེ་དྲགས་པའི་དབང་གིས་མང་ཚོགས་ཁྲོད་ཤུགས་རྐྱེན་ཆེ་བའི་བོད་མི་རྩོམ་པ་པོ་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་བོད་ནང་གི་གླུ་པ་ཁག་ཅིག་གིས་བླངས་པའི་ཕ་ས་ཟིན་ཡོང་ཞེས་པ་འདི་མཉམ་དུ་གཟིགས་ནས་དེ་རིང་གི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་གི་ཡིན། ནད་ཡམས་ཁྱབ་གདལ་གྱི་ཛ་དྲག་ཆེ་བའི་དུས་སྐབས་འདིར་རྣམ་པ་ལྷན་རྒྱས་ཚང་མས་ཐུགས་གཟབ་དང་། འཕྲོད་བསྟེན་གྱི་བྱ་གཞག་ཁག་ལ་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སྤྲིན་ནག་གི་ཡོལ་བ་མེད་ན། གསེར་མདོག་གི་ཉི་མ་སེར་པོས། དྲོ་སྐྱིད་ཀྱི་རྒྱལ་ཁམས་ཅན་ནི། འོད་ཟེར་དེ་བོད་ལ་འཕྲོས་ཡོང་། བཙན་ནང་གི་འཕྲུལ་མར་མེད་ན། དྲོ་ལྡན་གྱི་རྒྱལ་གྲོང་བཟང་པོའི། ཞི་བདེ་ཡི་རྒྱལ་ཁམས་བྱུང་ནས། རང་དེ་བོད་ལ་སླེབས་ཡོང་། མི་རིགས་ཀྱི་ལ་རྒྱ་ཡོད་ན། རིགས་ཞེན་གྱི་ལ་སྲོལ་སོགས་པའི། ཆོས་ལྡན་གྱི་རྒྱལ་ཁམས་འདི་ནས། གདོང་དམར་གྱི་མི་རིགས་དར་ཡོང་། ཕ་